རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་སུད་སིར་གནས་སྡོད་ཚེ་རིང་རྒྱལ་པོ་ལགས་དང་ལྷན་དུ་ཁོ་རང་གི་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་གླེང་མོལ་ཞུ་ཡ་ཡིན། ཨ་ནི་ཚེ་རིང་རྒྱལ་པོ་ལགས་དེ་རིང་ང་ཚོའི་གླེང་མོལ་ནང་མཉམ་ཞུགས་གནང་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཡང་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་དང་ལྷག་པར་དུ་དྲ་ལམ་འདི་གསན་གཟིགས་གནང་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཚེ་རྒྱལ་པོ་ལགས་ད་དྲི་བ་ཐོག་མ་དེ་འདི་ཆགས་ཀྱི་འདུག་ཁྱེད་རང་གིས་ད་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་སྤེལ་ཡ་དེ་ཐོག་མར་ག་དུས་འགོ་བརྩམས་གནང་པ་དང་ལས་འགུལ་ག་རེ་སྤེལ་གྱི་ཡོད་མེད་དེའི་ཐད་ཅིག་གསུང་རོགས་བྱེད་དང་། ངས་ལྷག་དཀར་གྱི་ལས་འགུལ་དེའི་ནང་2016ལོར་འགོ་བཙུགས་པ་ཡིན། 2008ཕྱི་ཟླ་3པའི་ཚེས་14ཉིན་བོད་ཞི་བའི་གྱེན་ལངས་བྱུང་བ་ནས་བཟུང་། བོད་ནང་དམ་དྲག་དང་དྲག་གནོན་སུན་གཙེར་ཇེ་ཞན་ཇེ་སྡུག་དང་མནར་གཅོད་ཚད་ལས་གཏོང་བཞིན་པ་ང་ཚོ་བཙན་བྱོལ་བ་ཚོ་ལྷོད་ལྷོད་སྡོད་ཐབས་ཡོད་མ་རེད། ང་ཚོ་ནི་གཞིས་བཞུགས་བོད་མི་མང་གི་མགྲིན་ཚབ་པ་ཞིག་རེད། ཨ་ནི་ལས་འགུལ་ག་རེ་སྤེལ་ཡོད་གསུངས་པ། མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་སུ་ཞུ་སྙན་ཕུལ་རྒྱུ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཡན་ལག་ཏུ་ཞུ་སྙན་ཕུལ་རྒྱུ། ད་ག་ནང་བཞིན་རྗེས་སུ་ང་ཚོ་དགོས་འདུན་ཁག་ཡིག་ཆ་བཀྲམ་རྒྱུ་སོགས་ལས་དོན་བྱེད་ཀྱི་ཡོད། ཞིབ་ཕྲ་ང་ཚོའི་ལས་འགུལ་སྐོར་ག་རེ་གནང་གི་ཡོད་མེད་ད་ལྟ་ང་ཚོ་ལས་རོགས་ཚོ་གསུངས་ཚར་སོང་། ངས་བསྐྱར་ཟློས་ཞུ་གི་མེད། ཐུགས་རྗེ་གནང་། ལགས་སོ། ཚེ་རིང་རྒྱལ་པོ་ལགས། ད་ཁྱེད་རང་གིས་ད་ལས་འགུལ་སྤེལ་ཡ་དེ་2016ནས་འགོ་བརྩམས་གནང་ཤག་ཨ་ནི་ད་སྟག་ཚང་དཀོན་མཆོག་ལགས་དང་ལྷན་དུ་ད་ད་ལྟ་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་ད་ལས་འགུལ་སྤེལ་ཡ་དེ་འགོ་བརྩམས་གནང་གི་ཡོད་དུས་ཙམ་པ་ལ་ད་དུས་ཡུན་རིང་པོ་ཅིག་ལས་འགུལ་སྤེལ་བའི་སྐབས་སུ་100%ད་དཀའ་ལས་མང་པོ་བྱུང་ཡོད་རེད། ད་དམིགས་བསལ་དཀའ་ངལ་འཕྲད་པ་དེ་ཚོ་ལ་གདོང་ལེན་ག་འདྲ་གནང་གི་ཡོད་མེད་དེའི་ཐད་ཅིག་གསུངས་དང་། དངོས་གནས་ཞུས་པ་ན་ང་ཚོ་དམིགས་བསལ་དཀའ་ངལ་གདོང་ལེན་བྱེད་དགོས་པ་ང་རང་སྒེར་ལ་གང་ཡང་མ་བྱུང་། གང་ཡིན་ཟེར་ན་དབྱར་དགུན་གཉིས་ཀྱི་གནམ་གཤིས་ཚ་གྲང་གི་དཀའ་ངལ་ཙམ་རེད། དེ་མ་གཏོགས་ང་ཚོ་དཀའ་ངལ་གང་ཡང་མ་བྱུང་། ལྷག་དཀར་གྱི་ཟླ་བ་ལྷག་དཀར་ང་ཚོ་བོད་དོན་ལས་འགུལ་འདི་ཟླ་བ་གཅིག་ལ་ཐེངས་གཅིག་སྤེལ་གྱི་ཡོད་སྟབས། དེ་ལ་ང་ཚོ་ལས་འགུལ་མུ་མཐུད་སྤེལ་དགོས་པ་དང་དེ་ལ་ང་ཚོ་དཀའ་ངལ་ལ་གདོང་ལེན་བྱེད་དགོས་པ་ང་ཚོའི་ལས་འགན་ཡིན་བསམ་གྱི་འདུག་དེ་ནི་ང་ཚོ་བོད་སྤྱི་པའི་རྩ་དོན་པའི་འཐབ་རྩོད་པ་ཞིག་ཅིག་རེད་དྲན་གྱི་འདུག་ལགས་སོ། ཚེ་རྒྱལ་པོ་ལགས། ཨ་ནི་གོང་ལ་གསུངས་པ་ནང་བཞིན་ཨ་ནི་ཚེ་རྒྱལ་པོ་ལགས་ཀྱིས་གཙོས་པའི་ད་ལས་འགུལ་བ་མང་དག་ཅིག་གིས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་བསྟི་གནས་ཁང་ལ་ཨ་ནི་ཞུ་སྙན་ཕུལ་ཡ་རེད། ད་ནང་བཞིན་གྱི་ཨ་ནི་ས་གནས་ལ་ཡོད་པའི་ཨ་ནི་མི་མང་ཚོ་ལ་ཡང་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་གོ་རྟོགས་སྤེལ་ཡ་གི་ད་ལས་འགན་གཙོ་བོ་ཆགས་བསྡད་ཀྱི་འདུག་བ། དཔེར་ན་ད་དེ་འདྲའི་དཔེར་ན་ལས་འགུལ་སྤེལ་བའི་སྐབས་སུ་ཡང་ས་གནས་རང་ལ་ཡོད་པའི་རྒྱ་རིགས་མི་མང་གི་རྣམ་འགྱུར་ག་འདྲས་སྟོན་གྱི་འདུག་ད་ག་ནང་བཞིན་གྱི་ཡང་ས་གནས་རང་ལ་ཡོད་པའི་ད་ཅིག་མི་མང་འདི་ཚོ་གི་ངོས་ནས་ཡང་ཚེ་རྒྱལ་པོ་ལགས་ཀྱིས་སྤེལ་གནང་བའི་ལས་འགུལ་འདི་ཚོ་ལ་ཨ་ནི་རྒྱབ་སྐྱོར་རེད། ད་ནང་བཞིན་གྱི་རྣམ་འགྱུར་ག་འདྲས་ཡོང་གི་འདུག་ལགས། རྒྱ་མི་རིགས་མང་ཆེ་བའི་རྣམ་འགྱུར་ཧ་ཅང་ཞན་པོ་རེད། དཔེར་ན་ང་ཚོ་མཚམས་མཚམས་ལས་འགུལ་སྤེལ་བའི་སྐབས་སུ་ཁོ་ཚོ་རླངས་འཁོར་གཉིས་གསུམ་ཡོང་གི་རེད། རླངས་འཁོར་དེའི་ནང་ལ་མི་40 50ཉུང་མཐའ་ཡོད་རེད། ཁོ་ཚོ་བང་སྒྲིག་འགྲོ་བའི་སྐབས་སུ་ཁོ་ཚོ་རྣམ་འགྱུར་དེ་ཧ་ཅང་སྐྱོ་པོ་རེད། ཡིན་ན་ཡང་གང་ག་གཅིག་པ་མ་རེད་ཤག་ཁ་ཤས་ཧ་ཅང་གི་ཅིག་གུ་ཡངས་པོ་དང་། ཨ་ནི་ང་ཚོ་དགོས་འདུན་ཡིག་ཆ་ཁག་སྤྲད་པ་ཡིན་ན་ཁོ་ཚོ་དང་ལེན་བྱེད་པ་དང་། ད་ག་ནང་བཞིན་ང་ཚོའི་ཕ་གི་པར་རིས་ཁག་འདི་ཚོ་དོ་སྣང་བྱས་ནས་ལྟ་ཞིབ་བྱེད་ཀྱི་འདུག་དེ་ཡང་ང་ཚོ་རྒྱལ་ཁ་གཅིག་རེད་བསམ་གྱི་ཡོད། ས་གནས་མི་མང་གི་རྣམ་འགྱུར་ག་རེ་བསྟན་གྱི་ཡོད་གསུངས་པ་དེ་ས་གནས་མི་མང་རྣམ་འགྱུར་ཡག་ཐག་ཆོད་ཡོད། ད་ག་ནང་བཞིན་ས་གནས་ད་ག་གི་བོད་པ་ཚོགས་ཆུང་ཡོད་རེད། ཁོང་ཚོ་ཡིན་ནའི་ང་ཚོ་གནམ་གཤིས་གྲང་བའི་སྐབས་སུ་མཚམས་མཚམས་གསོལ་ཇ་ཞེ་དྲག་བསྣམས་ཕེབས་པ་སོགས་དང་། དེ་བཞིན་སྐུ་ཚབ་དོན་གཅོད་དང་ལས་བྱེད་རྣམ་པ། བོད་མི་མང་སྤྱི་འཐུས་རྣམ་པ། ས་གནས་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པ་བཅས་ཡང་ཐུགས་ཁུར་དང་གདུང་སེམས་མཉམ་སྐྱེད་གནང་གི་ཡོད། ས་གནས་མི་མང་གི་རྣམ་འགྱུར་ཡག་ཐག་ཆོད་ཡོད། ལགས་སོ། ཚེ་རྒྱལ་པོ་ལགས། ད་ཚེ་རྒྱལ་པོ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་མི་རབས་རྒན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ངའི་དྲི་བ་དེ་འདི་ཆགས་ཀྱི་འདུག་ད་མི་རབས་རྒན་པ་ཞིག་ཡིན་པའི་ཆ་ནས་ད་ང་རང་ཚོའི་བོད་རིགས་གཞོན་སྐྱེས་ཚོ་ལ་ཡང་ཅིག་ག་ལ་བོད་ཀྱི་ཐོག་ལ་ལས་འགུལ་སྤེལ་ཡ་དང་འབྲེལ་བའི་ཐོག་ལ་སྐུལ་མ་རེད། ད་ནང་བཞིན་གྱི་ད་ལས་འགུལ་གང་མང་སྤེལ་རྒྱུ་ཐད་ལ་ཡང་རེ་བ་དང་ཨ་ནི་འབོད་སྐུལ་དང་དམིགས་བསལ་ག་རེ་ཡོད་ན་ལགས། ད་ཁྱེད་རང་གསུངས་པ་ནང་བཞིན་རེད། ང་ཚོ་མི་རབས་རྒན་པ་ཚོ་གསུངས་པ་དང་ང་ཚོ་མི་རབས་རྒན་པ་དང་གཞོན་པ་ང་ཚོ་ཚང་མས་ནུས་པ་གཅིག་ཏུ་བསྒྲིལ་ནས་ང་ཚོ་བོད་སྤྱི་པའི་རྩ་དོན་ཐོག་ལ་ནུས་ཤུགས་སྒྲིལ་དགོས་པ་མཐོང་གི་འདུག་ལྷག་པར་དུ་གཞོན་སྐྱེས་ཚོ་དེང་དུས་ཀྱི་སློབ་སྦྱོང་ཡོད་པ་དང་དེང་དུས་ཀྱི་དྲ་རྒྱའི་འཕྲུལ་ལས། དྲ་རྒྱའི་འཕྲུལ་ལས་ ཧ་ཅང་གི་མཁྱེན་རྒྱ་ཆེན་པོ་ཡོད་ད། དཔེར་ན་བར་སྐབས་པ་ཀི་སི་ཐན་གསར་འགོད་པའི་འཁྱོག་བཤད་དེ་ལ། ང་ཚོ་གཞོན་སྐྱེས་མ་མང་པོས་གཅིག་མཇུག་གཉིས་མཐུད་དྲང་བདེན་ལ་ནི་དགག་ལན་སྤྲད་པ་དེ་ཡང་ང་ཚོ་གཞོན་སྐྱེས་བོད་ཀྱི་འཇོན་ཐང་དང་གཞོན་སྐྱེས་ཚོ་གི་སེམས་ཤུགས། གཞོན་སྐྱེས་ཚོ་གི་བོད་རྩ་དོན་ལ་ཕན་པའི་ལས་ཀ་ཅིག་རེད་བསམ་གྱི་ཡོད། དེ་ཡང་ང་ཚོ་རྒྱལ་ཁ་ཅིག་རེད་བསམ་གྱི་ཡོད། ལགས་སོ། ཚེ་རྒྱལ་པོ་ལགས། ཨ་ནི་ད་སྤྱི་བཏང་ནས་བཤད་པ་ཡིན་ན་ལྷག་དཀར་གྱི་ཉིན་མོ་ལས་འགུལ་སྤེལ་ཡ་འདི་གཙོ་བོ་ད་འཚེ་མེད་ཞི་བའི་གི་ལམ་རང་ལ་བརྟེན་བྱས། ཨ་ནི་ས་གནས་ཁག་འདྲ་མིན་སྣ་ཚོགས་ལ་ཡོད་པའི་བོད་མི་ཚོའི་ངོས་ནས་ད་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་གནང་གི་ཡོད་རེད་བ། ད་ང་རང་ཚོའི་བོད་མི་རིགས་ཀྱི་འཐབ་རྩོད་ལ་གཞིགས་པ་ཡིན་ན་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ལས་འགུལ་སྤེལ་ཡ་དེ་གལ་ཆེ་ཆུང་ཇི་ཙམ་ཡིན་མིན་དེའི་ཐད་ལ་ཅིག་གསུངས་དང་། དེ་ད་ག་རང་རེད། ལྷག་དཀར་གྱི་ཉིན་མོ་བོད་དོན་ལས་འགུལ་སྤེལ་གནང་དགོས་ཡ་ཧ་ཅང་གི་གལ་འགངས་ཆེན་པོ་མཐོང་གི་ཡོད། དེ་ཡང་འཚེ་མེད་ཞི་བའི་ལམ་ནས་བཟང་སྤྱོད་དང་ལྡན་པ། ཡུལ་གྱི་ཁྲིམས་དང་མཐུན་པ། ཨ་ནི་རྒྱལ་ཚོགས་ཀྱི་མདུན་ཐང་དེ་རིང་རྒྱལ་ཚོགས་ཀྱི་ཚོགས་མི་རྣམས་དང་འཛམ་གླིང་གི་སློབ་ཕྲུག་མང་པོ་ལྟ་སྐོར་ཡོང་གི་ཡོད་དང་། ཡུལ་སྐོར་སྤྲོ་འཆམ་པ་སོགས་འཛམ་གླིང་མི་རིགས་སྣ་ཚོགས་པ་དེར་ཕེབས་ཀྱི་ཡོད་སྟབས། བོད་པའི་བདེན་དོན་དེར་སྤེལ་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་མཐོང་གི་ཡོད། ཚེ་རྒྱལ་པོ་ལགས། དཔེར་ན་རྒྱ་དམར་གཞུང་གིས་མི་རྒྱུ་གཉིས་ཀྱི་འགྲོ་གྲོན་ཕོན་ཆེ་བཏང་ནས་རྫུན་གཏམ་དང་། ཨ་ནི་འཛམ་གླིང་མི་མང་ལ་མགོ་སྐོར་བཏང་ནས་ཁོང་ཚོས་ལས་འགུལ་སྤེལ་གྱི་ཡོད་པ། ང་ཚོ་བདེན་པའི་འཐབ་རྩོད་འདི་ང་ཚོ་འདི་མ་སྤེལ་ན་ཨ་ནི་ང་ཚོ་གྱོང་ཆེན་པོ་རེད་བསམ་གྱི་ཡོད། སོ། ཚེ་རྒྱལ་པོ་ལགས། ད་ངའི་དྲི་བ་མཐའ་མ་དེ་འདི་ཆགས་ཀྱི་འདུག་ད་ད་ལྟའི་ཆ་ལ་དཔེར་ན་ལྷག་དཀར་གྱི་ལས་འགུལ་སྤེལ་ཡ་དེ་ད་འཛམ་བུ་གླིང་ས་ཕྱོགས་ག་སར་ཡོད་པའི་བོད་མི་ཚོའི་ངོས་ནས་སྤེལ་གནང་གི་ཡོད་རེད། ད་ཡིན་པས་ན་ཚེ་རྒྱལ་པོ་ལགས་ལྟ་བུ་ཆ་མཚོན་པས་ན་སུད་སི་ལ་བཞུགས་ཀྱི་ཡོད་དུས་ཙམ་པ་ཡང་མཚམས་རེ་དཔེར་ན་ཅིག་ལས་ཀའི་གི་དཔེར་ན་ངོ་བོའི་རྐྱེན་པས་ཡང་བྲེལ་བ་ཡོང་སྲིད་ཀྱི་རེད། ད་ནང་བཞིན་གྱི་ཡང་ཅིག་ག་ལོ་རེད། རྒྱུ་མཚན་འདྲ་མིན་སྣ་ཚོགས་ལ་བརྟེན་བྱས་ཡང་བྲེལ་བ་ཆགས་ཡོང་གི་འདུག་བ། ད་ཡིན་པས་ན་ཟླ་བ་རེ་རེ་ལ་རྣམ་པ་ཚོའི་ངོས་ནས་མཚམས་མ་ཆད་པ་བྱས་ནས་ད་ག་ལོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ད་བོད་དོན་ཐོག་ལས་འགུལ་སྤེལ་ཡ་དེ་ད་ག་ལོ་རྒྱུན་མཐུད་ནས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་ཚོ་དང་དུས་ཚོད་དེ་ཚོ་དཔེར་ན་སྟངས་འཛིན་ག་འདྲ་གནང་གི་ཡོད་ན་ལགས། ང་ལ་དུས་ཚོད་ཀྱི་དམིགས་བསལ་དཀའ་ངལ་གང་ཡང་མེད། ག་རེ་ཟེར་ན། ང་ཚོ་ཟླ་བ་གཅིག་ལ་ཐེངས་གཅིག་ལས་འགུལ་སྤེལ་དགོས་དུས་ཙ་ནས་ང་ཚོ་དུས་ཚོད་ལ་བློས་མ་བཏང་བ་དང་དུས་ཚོད་ལ་ཨ་ནི་རྩ་འཛིན་མ་བྱས་པས་ན་ང་ཚོ་དེ་ལ་དཀའ་ངལ་གང་ཡང་མཐོང་མེད། དུས་ཚོད་ང་ཚོ་ག་དུས་ཡིན་ནའི་ང་ཚོ་ཐེངས་གཅིག་ལ་གནས་ཚུལ་ག་རེ་ཡིན་ན་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན། ལྷག་པར་དུ་ང་ཚོ་ཆོག་མཆན་འདི་ཟླ་བ་རེ་ལ་ཐེངས་གཅིག་ཚེས་གྲངས་ལོ་གཅིག་ནས་གང་ག་གཏན་འབེབས་གནང་ཚར་ཡོད་རེད། ཟླ་བ་འདི་ཉིན་ཀ་འདི་བྱ་བ་བཏང་གི་ཡོད་ན་རེད། གང་བཏང་གི་ཡོད་ན་རེད། གནམ་གཤིས་ག་རེ་ཞིག་ཡོད་ན་ང་ཚོ་འདི་ཉིན་ཀ་འདི་ང་ཚོ་རྒྱབ་གཅིག་ཏུ་མཆོང་གཅིག་ང་ཚོ་འགྲོ་དང་འགྲོ་བཞིན་པ་རེད། འདི་ཉིན་ཀ་གནམ་གཤིས་ཡག་པོ་མི་འདུག་ཚ་བ་འདུག་དེ་ཉིན་ཀ་གནམ་གང་བཏང་གི་འགྲོ་གི་མེད་ཟེར་ཡ་ཡོད་མ་རེད། ང་ཚོ་གང་ག་གཅིག་མཇུག་གཉིས་མཐུད་ནས་ང་ཚོ་འགྲོ་གི་ཡོད་རེད། དེ་ཡང་ངས་ཅིག་ཧ་ཅང་གི་སེམས་ཤུགས་ཆེ་བསམ་གྱི་ཡོད། ལགས་སོ། ཚེ་རྒྱལ་པོ་ལགས། ད་དེ་རིང་གི་དཔེར་ན་གླེང་མོལ་འདི་མཇུག་མ་བསྡུས་གོང་ལ་ངས་དྲི་བ་འདི་ཆགས་ཀྱི་འདུག་ད་ཁྱེད་རང་གིས་འདས་ཟིན་པའི་ལས་འགུལ་མར་ཕྱི་བལྟས་ཤིག་བྱས་པ་ཡིན་ན་རོ། ཨ་ནི་རང་ཉིད་ལ་ད་ཚོར་བ་དམིགས་བསལ་ག་རེ་ཡོང་གི་འདུག་ལགས། ང་ལ་དམིགས་བསལ་ཚོར་བ་ཟེར་ན་ག་རེ་ཞུ་དགོས་རེད། ང་ཚོ་འདི་ལས་འགུལ་འདི་སྤེལ་ཡ་ཡིན་པ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་ཡོད། ང་2016ནས་གཞི་ནས་འགོ་བཙུགས་པ་རེད་དེ། འདིའི་སྔོན་ལ་ཁོང་ཚོ་ལས་འགུལ་སྤེལ་མཁན་ཚོ་ལ་ཧ་ཅང་གི་ཡིད་སྨོན་དང་རྗེས་སུ་ཡི་རང་ཞུ་མཁན་གྲངས་ཤིག་རེད། ང་ཚོ་འདི་ལས་འགུལ་འདི་སྤེལ་ནས་ནུས་པ་ག་རེ་ཐོན་གྱི་འདུག་གྲུབ་འབྲས་ག་རེ་ཐོན་གྱི་འདུག་རིགས་ཅིག་ཡིན་འདྲ་སྐད་ཆ་དྲིས་འདུག་ནུས་པ་གྲུབ་འབྲས་ལས་སླ་བ་ཅིག་ད་ཡོད་མ་རེད། ང་ཚོ་མི་རབས་ནས་མི་རབས། མི་རབས་ནས་མི་རབས་འཐབ་རྩོད་འདི་འགྲོ་དགོས་དུས་ཙ་ནས། ཨ་ནི་ཉི་མ་གཅིག་ལ་ང་ཚོ་གྲུབ་འབྲས་འདི་བྱུང་འདི་ཟེར་ནས་ཡང་ང་ཚོ་ཤི་ཡ་ག་ཡོད་མ་རེད། ལྷག་པར་དུ་རྒྱལ་ཚོགས་འདིའི་ནང་ལ་གཞུང་ཚབ་ཁག་གི་ལས་བྱེད་རྣམ་པ་ཡང་ཕེབས་ཀྱི་འདུག་ཁོ་ཚོས་དངོས་སུ་ང་གཞུང་རྒྱལ་ཁབ་འདིའི་གཞུང་ཚབ་ཡིན་ཟེར་གྱི་མི་འདུག་ཁོ་ཚོས་ཀྱང་ཁྱེད་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་ད། ཁྱེད་ཚོ་ད་ལྟ་སེམས་ཤུགས་མ་ཆག་ཨ་ཟེར། ཨ་ནི་ཁྱེད་རང་ཚོ་ལ་རྒྱབ་ང་ཚོ་ཡོད་ད་ཟེར་ནས་ཁོ་ཚོ་གསུང་གི་འདུག་ད་ག་ནང་བཞིན་ང་ཚོ་ཕྱི་འབྲེལ་ལས་ཁུངས་ཀྱིས་པར་སྐྲུན་གནང་བའི་དབུ་མའི་ལམ་དེབ་ལྗང་ཁུ་ཞིག་ཡོད་རེད། དེ་ཡང་ང་ཚོས་རིན་མེད་བྱས་ནས་ཁོང་ཚོ་ག་ཚོད་ཐེབས་ཡོད་ན་ཕུལ་རྐྱང་བྱེད་ཀྱི་ཡོད། ལྷག་པར་དུ་ད་ལྟ་སྤྱི་འཐུས་ལྷན་ཁང་གིས་ད་ལྟ་པར་སྐྲུན་གནང་བཞིན་པའི་སྐུ་ལུས་མེ་མཆོད་ཕུལ་མཁན་གྱི་ལོ་རྒྱུས་པར་རིས་ཚོན་ཁྲ་རྒྱ་ཡིག་དང་དབྱིན་ཇི་གཉིས་ཀ་ཡོད་པའི་གི་དེབ་ཅིག་ང་ཚོ་མི་སུས་བཞེས་པས་ན་ང་ཚོ་དེ་རིན་མེད་ཐོག་ཕུལ་གྱི་ཡོད་རེད། གང་ག་དོ་སྣང་བྱེད་ནི་ཐེབས་འདུག་དེ་ང་ཚོ་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པ་ཅིག་ཡིན་ཟེར་ན་ཞུ་མ་ཆོག་མ་རེད་མི་འདུག་གསུང་གི་འདུག་ལགས་སོ། ཨ་ནི་ཐེངས་དེ་ནས་དེ་རིང་ཨ་ནི་ལྷག་དཀར་བསུ་ཞེས་པའི་ལེ་ཚན་འདི་དེ་མཇུག་བསྡུ་གི་ཡིན། ཨ་ནི་གོང་ལ་ སུད་སི་གནས་སྡོད་ཚེ་རིང་རྒྱལ་པོ་ལགས་དང་ལྷན་དུ་ཁོ་རང་གི་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་སྦྲགས་བོད་དོན་ཐོག་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་ཐོག་གླེང་མོལ་བྱས་པ་ཡིན། ཚེ་རྒྱལ་པོ་ལགས་དེ་རིང་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོ་ཐུགས་ཁུར་གནང་བ་དང་ང་ཚོར་གོ་སྐབས་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ།